རེས་གཟའ་ཉི་མ་བཟོ། སྤྱི་ཟླ་6པའི་ཚེས་15། ད་ཁ་སང་བི་ཌི་ཡོ་ཞིག་བཟོ་ཡོད་དོ། ཡག་པོ་ཞིག་ཡ་བླུག་ཡ་དུས་ཚོད་རག་མ་སོང་། ལས་ཀ་བི་ཛི་འདྲ་པོ་ལས་སོང་། ད་དེ་རིང་ད་བསྐྱར་ཟློས་འདྲ་པོ་བྱས་ནས་དེ་ཕྱི་པོ་ཏོ་ཆགས་འགྲོ་རེད་ནོ། ད་ཁྱད་མི་འདུག་ད་གསར་འགྱུར་ཚ་པོ་ཅིག་འགྲོ་གི་འདུག་ད་གལ་ཆེན་པོ། ཉེན་ཁ་ཚ་པོ་འཛམ་གླིང་ལ། ད་ཨ་རག་གི་ཟེར་ན་ད་ཡི་གེ་ཨི་ཟི་རལ་དང་པ་ལི་སི་ཐན་ཡ་ནི་གཙོ་བོ་ཁོ་གཉིས་ཀྱི་རྙོག་དྲ་དེར་བརྟེན་ནས་ཕ་ད་དམག་གི་ནང་དངོས་གནས་ཞུ་ནི་ཧ་མ་སི། ཧི་ཛི་བུ་ལ། དེ་ནས་ཕ་ཧུ་ཏི་ཟེར་ད་ཕལ་ཆེར་ཨི་རག་གི་ཡན་ལག་གི་དམག་འདྲ་པོ་ཞིག་འདུག་ས་རེད་འདུག་ད་ཁ་སང་ཁ་ཉིན་ཀ་ད་ཨི་ཟི་རལ་གྱི་དམག་གི་ནང་དུ་དོན་གཏོར་རྒོལ་ཆེན་པོ་མང་པོ་བྱས་འདུག་དེ་ནང་ད་རྡུལ་ཕྲན་མཚོན་ཆ་གི་ཚན་རིག་པ་འདྲ་པོ་དང་ཨ་ནི་དམག་གི་དམག་སྤྱི་གལ་ཆེན་པོ་དེ་འདྲ་མང་པོ་ཞིག་ཨི་ཟི་རལ་གྱི་ད་འབར་རྫས་གཡུགས་ནས་དེ་སྦུག་ལ་ཤི་ས་རེད། བསད་ས་ད་ཨི་རན་གི། ཨི་རག་གི་ཡོད་ཚུལ་ཨ་ནི་མེ་ཤུགས་འཕུར་མདའ་འདྲ་འོང་འདུག་བོད་སྐད་ལ་ད་དབྱིན་ཇི་སྐད་ལ་རོ་ཀེ་ཊི། ད་འདྲ་མིན་སྣ་ཚོགས་མང་པོ་ཞིག་ཐོན་པའི་ནང་ནས་དེ་ནི་ཨི་ཟི་རལ་གྱི་ཕར་བཀག་འོས་ད་ཨ་ཡ་འགྲོ་མི་སྲིད་ནས་ད་རྩ་ལ་ལས་དེ་ལ་ཁོ་སོ་ལ། ད་དེ་བརྡ་རྟགས་དེ་མགོ་ལ་བརྡ་ཡོང་གི་ར། དེ་གི་ཕར་དང་ནམ་མཁའ་ལ་ཕར་ཞུགས་ནས་ས་ལ་མ་ཟག་པ་བྱས་ནས། འོ་དེ་དཔེ་སྐད་གྲགས་ཆེན་པོ་ར་ཨི་ཟི་རལ་གི། ཡིན་ན་ཁ་སང་ཁ་ཤས་ས་ལ་ཟག་འདུག་བ། བསམ་པས་མ་ཚད་མི་ཡི་གྲོངས་ཤག་ཨ་ནི་ཁང་པ་མང་པོ་ཅིག་གཏོར་སྐྱོན་ཕོག་ཤག་ད་གཅིག་བྱས་ན་ཨ་ཡ་འདུག་ཟེར་ཡ་དེ་ཡོད། དབྱིན་ཇི་སྐད་ལ་མ་སོ་ཨབ་ཌེ་ཊི་ཁོ་དུས་ཚོད་ཡས་ནས་ད་ལྟའི་གི་སྐར་མ་ཐོ་ཡས་དེ་འདྲས་ཅིག་དེ་ཚར་སྲིད་པར་ད་དེ་ཚོ་མཚོན་ཆ་རྒྱལ་ཁབ་ཚང་མ་གི་མཚོན་ཆ་བཙུགས་ཡ་ལ་སོ་ལོ་དང་ནི་མི་སེར་གི་རྒྱ་དོ། ཨ་ནི་དེ་ཚོ་གི་ཌྲོན་ཟེར་ནས་ད་མཚོན་ཆ་རིགས་གསར་པ། བེད་སྤྱོད་གསར་པ་གཏོང་ཡག་ད་དེ་འདྲའི་དེ་དུས་ཀྱི་དེ་འདྲའི་མང་པོ་ཞིག་བཏང་ཡོང་གི་འདུག་ད་དེ་གོ་ཁེ་པོ་བྱས་ཨ་ནི་གཅིག་སླེབས་དུས་ལ་ཕ་100་200་ཉུང་དུ་ལེའུ་དོ་བཀག་དགོས་ན་ལས་སླ་པོ་བཀག་མ་ཐུབ་ཡ། དེ་འདྲའི་གི་དུས་ཚོད་ཅིག་སླེབས་ཚར་བ་རེད། ཨ་ནི་ད་གཙོ་བོ་འདྲ་པོ་དེ་ཨི་ཟི་རལ་དུ་ད་ཁོ་གཉིས་དམག་རྒྱག་ནས་ད་ལོ་མ་ཟད་ཟིན་འགྲོ་མེད་ཟླ་བ་ག་ཚོད་ཟིན་འགྲོ་ན་འོ་དེ་འདྲའི་འགྲོ་སོང་། ད། མ་ཡི་ཚོང་རྫས་བྱེད་མི་འདུག་སྡུག་རུ་སྡུག་རུ་འགྲོ་རེད་ད། ད་ཨི་རག་དེ་ངེས་མ་ད་ལྟ་མི་ཤོག་ཨི་རག་གི་ཧྥོག་སི་ལ་ནི་ད་ཨ་ཕྲུག་འདྲ་པོ་དེ་འདྲས། ད་ཨི་རག་ཁོ་རང་དངོས་སུ་དེ་མ་དགོས་པ་བྱས་ནས་པེ་ཤ་བཏང་མཚོན་ཆ་བཏང་། དེ་འདྲས་དེ་འདྲས་ཨི་ཟི་རལ་ལ་དཀའ་ངལ་སྤྲད་ནས་ད་ལྟ་མི་ཤི་མ་ལས་དེ་ར། ད་དངོས་གནས་སྡུག་སྡུག་ཐུག་ཐུག་ནས་ད་མཚོན་ཆ་ཤོར་རེ་བྱེད་འདུག་ད་རྡུལ་ཕྲན་མཚོན་ཆ་ཡོད་ས་གི་འོ་དེ་འདྲས་གི་རྡུལ་ཕྲན་མཚོན་ཆ་བཟོ་ཡག་གི་རྒྱུ་ཆ་བསགས་ས་དེ་འདྲས་ཁ་གཏོར་བ་དང་ཨ་ནི་ད་ས་ཆ་ལྟེ་གནས་མང་པོ་ཞིག་གཏོར་འདུག་འོ་འདུག་སེ་བྱས་ནས་ད་དམག་གི་དམག་ཆེན་པོ་ཞིག་ལོག་སྲིད་པ་ཞིག་རེད་ཤག་ཨ་ནི་ད་དེ་ཛ་དྲག་བྱས། ཨ་ནི་མི་མང་པོ་ཞིག་གྲོངས་སོང་ད། ཨི་ཟི་རལ་ནས་མི་མང་པོ་ཞིག་ཚོང་པོ་ཚུད་སྲིད་པ་རེད། ཨ་ནི་ཕ། ད་ལྟ་ནི་དམག་རྒྱག་ཡོད་ནས་བཟོ་དལ་ད། པ་ལི་སི་ཐན་གྱི་མི་མང་པོ་ཞིག་མི་སྐྱེས་མ་མི་སྐྱོ་པོ། དེ་འདྲའི་མི་ཁྲི་མང་པོ་ཞིག་བསད་ས་རེད། འོ་འདུག་སེ་རེད་ཤག་ཨ་ནི་གསར་འགྱུར་དེ་ཛ་དྲག་ཐུག་དེ་ཤག་ཨ་ནི་ད་ང་ཚོ་གསར་འགྱུར་དེ་ཚོ་རྙིང་པ་འདྲ་པོ་ཆགས་སོང་། དེ་ནི་དགོངས་དག་ལ་ཡིན། རྗེས་སུ་གསར་འགྱུར་གསར་པ་འདྲ་པོ་ཡིན་ན་ཕུལ་ཆོག་པ་ཞིག